ཨ་ནི་ད་རེས་འདིར་ཕེབས་པའི་ས་གནས་ཚོགས་པ་ཁག་གི་དགེ་སློབ་རྣམ་པ་གཙོས་པའི་མི་མང་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་རིང་ཉིན་མོ་འདིའི་བྱུང་རིམ་དང་། ད་རིང་འདིར་འཛོམས་ནས་དགྲ་བོ་རྒྱ་ནག་ལ་འཐབ་རྩོད་ཀྱི་ལས་འགུལ་འདི་འདྲ་ཞིག་སྤེལ་དགོས་དོན་རོབ་ཙམ་ཞུས་པ་ཡིན་ན། ད་རིང་ཉིན་མོ་འདི་ནས་བརྩིས་པའི་མི་ལོ་63གྱི་ཡར་སྔོན་ཏེ། ཕྱི་ལོ་1959ལོའི་ཟླ་བ་3པའི་ཚེས་10ཡི་ཉིན་མོ། བོད་ཀྱི་རྒྱལ་ས་ལྷ་ས། ཕ་མཁར་དམར་པོ་ཕོ་བྲང་པོ་ཏཱ་ལའི་མདུན་ཐང་ནས། ཆོལ་གསུམ་མི་མང་རྣམས་ལ། མ་གྲོས་བསམ་པ་གཅིག་མཐུན་གྱི་ལམ་ནས་དགྲ་བོ་རྒྱ་གཞུང་ལ་ཞི་བའི་ངོ་རྒོལ་ཆེན་མོ་སྟེ། བོད་མི་ཡི་རང་དབང་སྒེར་ལངས་སམ་གསུམ་བཅུའི་དུས་དྲན་དེ་བྱུང་བ་རེད། མི་མང་སྒེར་ལངས་འདི་ལྟ་བུ་ཞིག་བྱུང་བ་དེ་ཡང་། དགྲ་བོ་རྒྱ་གཞུང་གིས་བོད་ས་བཙན་བཟུང་དང་། བོད་མི་ལ་ཐུབ་ཚོད་ཀྱིས་བཟོད་ཐབས་མེད་པའི་བཙན་དབང་དང་གཉའ་གནོན་བྱས་པའི་རྒྱུ་མཚན་གྱིས་བྱུང་བ་སྨོས་མི་དགོས་པ་ཞིག་རེད། དེ་ག་ནང་བཞིན། ཉེ་བའི་ལོ་ཤས་ནང་ལ་བསམ་བློ་ཞིག་བཏང་བ་ཡིན་ན། སྤྱི་ལོ་2008ལོར་ཆོལ་གསུམ་གང་ས་ནས་ཧ་ཅང་གཞི་རྒྱ་ཆེ་བའི་ས་བྱི་ཞི་རྒོལ་ཆེན་མོ་བྱུང་བ་དང་། ཕྱི་ལོ་2009ལོའི་ཟླ་བ་2པའི་ཚེས་29ནས་བཟུང་ནས་དུས་ད་ལྟའི་བར་དུ། བོད་ནང་ནས་བོད་མི་158ཀྱིས་རང་ལུས་མེར་སྲེག་དང་། ཕྱི་ཕྱོགས་ནས་བརྩིས་པའི་ཁྱོན་བསྡོམས་དུས་ད་ལྟའི་བར་དུ་བོད་མི་160ལྷག་ཙམ་གྱིས་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་སྐུ་ལུས་མེ་མཆོད་དུ་ཕུལ་བ་རེད། ལྷག་པར་དུ་ཉི་མ་ཁ་ཤས་སྔོན་ནས་ཁམས་ནག་ཆུ་ནས་ཡིན་པའི་རང་ལོ་25ཅན་ཕོ་གསར་ཆུང་ཆུང་བོད་ཀྱི་གཞས་པ་གྲགས་ཅན་དཔའ་བོ་ཚེ་དབང་ནོར་བུ་ལགས་ཀྱིས། ཕོ་བྲང་པོ་ཏཱ་ལའི་མདུན་ཐང་ནས་རང་ལུས་མེར་སྲེག་གིས་འདས་གྲོངས་ཕྱིན་པའི་ཡིད་སྐྱོ་བའི་གནས་ཚུལ་ཐོན་ཡོད་པ་འདི། འདི་ཚོས་ག་རེ་མཚོན་གྱི་ཡོད་རེད་ཟེར་བ་ཡིན་ན། ཕྱོགས་གཅིག་ནས་དུས་ད་ལྟ་ཡིན་ནའང་བོད་ནང་ལ་འགྲོ་བ་མིའི་ཐོབ་ཐང་མེད་པ་དང་། གཞིས་ལུས་སྤུན་ཟླ་རྣམས། གཞིས་ལུས་སྤུན་ཟླ་མི་སེར་ཚོས་མུ་མཐུད་ནས་དགྲ་བོ་རྒྱ་གཞུང་གི་ལག་འོག་ནས་མནར་གཅོད་ཚད་མེད་མྱངས་དང་མྱོང་བཞིན་པ་མཚོན་གྱི་ཡོད་པ་དེ་རེད། ཕྱོགས་གཞན་ཞིག་ནས་བསམ་ན། བོད་ནང་གི་བོད་མི་ཚོས་ཞུམ་མེད་ཀྱི་སྙིང་སྟོབས་དང་འཛེམ་མེད་ཀྱི་ལ་རྒྱའི་དུས་ནམ་ཡང་དགྲ་བོ་རྒྱ་གཞུང་ལ་མགོ་མི་སྒུར་བར་བོད་མི་རིགས་ཀྱི་འཐབ་རྩོད་རྒྱུན་སྐྱོང་བྱེད་ཀྱི་ཡོད་པ་ཨ་ནི་མཚོན་ཐུབ་ཀྱི་རེད། ང་རང་ཚོ་ཡིན་ན་ཡང་ད་རིང་འདི་རུ་འཛོམས་ནས་དགྲ་བོ་རྒྱ་གཞུང་ལ་ངོ་རྒོལ་བྱེད་ཀྱི་ཡོད་རེད། ཡིན་ན་ཡང་བོད་ཀྱི་འཐབ་རྩོད་ལས་འགུལ་དེ་ཕྱི་ཟླ་3པའི་ཚེས་10ཉིན་མོ་གཅིག་པོ་སྤེལ་དགོས་ཡ་འདྲ་ཞིག་དང་། ནམ་རྒྱུན་རང་ཉིད་རྒྱལ་ཁབ་ཤོར་བའི་འཐབ་རྩོད་པ་ཞིག་ཡིན་པ་བརྗེད་འགྲོ་གི་ཡོད་ན་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། ང་རང་ཚོ་སྐྱེ་ས་དང་འཚར་ལོངས་བྱེད་ས་ག་བ་ཡིན་ན་འདྲ། བོད་མི་ཡིན་པ་ཙམ་གྱིས་རྒྱལ་ཁབ་མེད་མཁན་གྱི་མི་རིགས་ཤིག་དང་། རང་ས་རང་ཡུལ་དང་གཞིས་ལུས་སྤུན་ཟླའི་ཆེད་དུ་བོད་ཀྱི་རྩ་དོན་འཐབ་རྩོད་པ་ཞིག་ཡིན་པ་དེ་བརྗེད་མི་རུང་བ། སེམས་ཀྱི་དཀྱིལ་དང་རུས་པའི་གཏིང་ནས་ནམ་ཡང་དྲན་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་རེད། དེ་ག་ནང་བཞིན་དགྲ་བོ་རྒྱ་ནག་ག་ཚོད་སྟོབས་ཤུགས་ཆེ་ན་འདྲ། ག་ཚོད་གདུང་འཚེར་དང་བཙན་གནོན་ཆེ་བ་ཡིན་ན་ཡང་། གཞན་གྱི་རོགས་སྐྱོར་ཁོ་ན་ལ་ར་མིག་མ་ལྟ་བྱས། ང་རང་ཚོས་བོད་བཙན་པོའི་སྙིང་སྟོབས་དེ་ཁོག་ཏུ་འཆང་ནས། ནམ་ཞིག་རང་ས་རང་བདག་དང་། ༸གོང་ས་སྐྱབས་མགོན་རིན་པོ་ཆེ་བོད་དུ་གདན་འདྲེན་ཞུས་ནས་གཞིས་བྱེས་ལྷན་འཛོམས་མ་བྱུང་གི་བར་དུ་འཐབ་རྩོད་ལ་མཚམས་འཇོག་མི་བྱེད་པའི་ཆེད་ཆོད་སེམས་བརྟན་པོ་དགོས་རེད་བསམ་གྱི་འདུག་ཕྱོགས་གཅིག་ནས་བསམ་བློ་བཏང་ན་བཙན་བྱོལ་ནང་ལ་མི་གྲངས་ཉུང་ཉུང་རེད། ཡིན་ན་ཡང་ང་ཚོ་ལ་མཐུན་སྒྲིལ་དང་འཐབ་རྩོད་ཀྱི་སྙིང་སྟོབས་ཡོད་ན། གཞན་སུ་ལའང་མེད་པའི་རླབས་ཆེན་གྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་ལྟ་བུ་ཞིག་ང་ཚོ་ལ་ཡོད་དུས། མི་འགྱང་བར་བོད་ཀྱི་བདེན་མཐའ་གསལ་ནས་གཞིས་བྱེས་མཉམ་འཛོམས་ཡོང་བའི་ཉི་མ་ཞིག་འཆར་གྱི་རེད་བསམ་པའི་སེམས་ཁོང་ལ་དྲོད་ཁོལ་དང་སྙིང་སྟོབས་འཕར་མ་ཞིག་ཡོང་གི་རེད་བསམ་གྱི་འདུག་དེ་ཡིན་དུས་མདོར་ན། ང་ཚོ་ཚང་མས་ད་བར་མི་རིགས་ཀྱི་ཆེད་དུ་ལུས་སྲོག་ལོངས་སྤྱོད་དང་བཅས་པ་བློས་བཏང་གནང་མཁན་གྱི་དཔའ་བོ་དང་དཔའ་མོ་རྣམས་ཀྱི་ཞལ་ཆེམས་དང་ཐུགས་དགོངས་རླུང་ལ་མི་བསྐྱུར་བ་དང་། གཞིས་ལུས་སྤུན་ཟླ་རྣམས་ཀྱི་རེ་བ་དང་ཡིད་ཆེས་མི་བརླག་པའི་ཕྱིར། ཆོལ་གསུམ་རྡོག་རྩ་གཅིག་སྒྲིལ་དང་ནུས་ཤུགས་མཉམ་སྤུངས་ཀྱིས་འཐབ་རྩོད་རྒྱུན་འཁྱོངས་ངང་ཤ་ཚའི་རུས་དང་ལག་ཚའི་དཔུང་ལ་ཐུག་ཀྱང་ཇི་སྲིད་བོད་རང་བཙན་སླར་གསོ་མ་ཐུབ་ཀྱི་བར་དུ་བོད་དོན་འཐབ་རྩོད་མཚམས་འཇོག་མི་བྱེད་པའི་ཆོད་སེམས་དང་སྙིང་སྟོབས་ནམ་ཡང་ཡལ་བཅུག་རྒྱུ་ཡོད་པ་མ་རེད། ཡིན་དང་ཡིན། ང་ཚོ་ནི་བཙན་པོའི་སྙིང་སྟོབས་ཁྲག་གསེང་ནས་རྒྱུ་བའི་རིགས་རྒྱུད་ཅིག་དང་། མེས་པོའི་ཤ་འཁོན་སེམས་གཏིང་ལ་རུམ་པའི་མི་རིགས་ཀྱི་འཐབ་རྩོད་པ་ཞིག་ཡིན། ང་ཚོ་བོད་ཡིན་ལ་བོད་ནི་ང་ཚོའི་ཡིན། བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། བོད་རྒྱལ་ལོ།